པའི་ནང་ལ་སྐད་བཤད་ཀྱི་འདུག་ཟེར་ནས་དེ་གཅིག་པོ་ལ་ཕར་ཚུར་འདྲ་ཅིག་ལྷུང་ཐུབ་རྒྱུ་ཡོད་མ། དེ་ནས་ཚུར་ལྷུང་སོང་ད་དེ་ནས་དོན་དངོས་ཐོག་དེ་མཐོང་ནུས་མ་རེད་གསུང་གི་འདུག་བ། དེ་ཚུར་སུ་ལྷུང་བའི་མི་རྣམས་ལ་འོ་ལགས་སོ། དེ་ནས་ཞི་བ་ནམ་ཡང་ཐོབ་མི་འགྱུར་ཟེར་དེ་དེ་རེད། འོ་དེ་འདྲའི་ཆགས་འགྲོ་གི་རེད། བཅོམ་ལྡན་འདས་ཀྱི་མདོ་ནང་ལ་དེ་ག་རང་གསུངས་འདུག་བ། དེ་ནས་ད་ལྟ་སྤྲིན་དཀར་ལམ་མེ་ཟེར་ནས་དེ་ནས་འོ་ང་རང་ཚོ་སྟོན་པ་ཤཱཀྱ་ཐུབ་པའི་རྣམ་ཐར་ཅིག་འདུག་བ། འོ་དེ་དེ་ནང་ལ། ཐ་ལན་གྱི་དེ་ནས་དགེ་སློང་སྐྱ་རྒན་མཛད་རྒྱུ་འདུག་འོ་ད་དེ་འདྲའི་བོད་སྐད་ཅིག་བརྗོད་རྒྱུ་འདུག་བ། འོ་དེ་ནང་ལ་འདུག་སྟེ། ག་འདྲ་བྱས་ནས་གསུངས་འདུག་ལབ་དུས་ཨེ་འདྲ་བྱས་ནས་གསུངས་འདུག་བཅོམ་ལྡན་འདས་ཀྱིས། དེ་ནས་བཅོམ་ལྡན་འདས་ལ་ཡང་དྲི་བ་དྲི་མཁན་ཅིག་སླེབས་འདུག་བ། ཁྱེད་རང་དེ་ནས་ལྟ་བ་ག་རེ་ལ་ཡིན་ཟེར་ནས་སླེབས་འདུག་ང་ལ་ལྟ་བ་མེད་ཟེར་ནས་གསུངས་འདུག་སྟེ། ང་ལ་ལྟ་བ་ཟེར་ནས་ཅི་མེད་ཟེར་ནས་གསུངས་འདུག་སྟེ། ཁྱེད་རང་གི་ལྟ་བ་ཁྱེད་རང་ལྟ་བ་འདུག་བ། ག་རེ་རེད་ལབ་དུས་ཆོས་ཐམས་ཅད་རྟེན་འབྱུང་ཙམ་རེད་མ་གཏོགས་ཟེར་གི་རང་ངོས་ནས་མེད་ཟེར་ནས་ཁྱེད་རང་དེ་གསུང་གི་འདུག་དེ་ཁྱེད་རང་ལྟ་བ་རེད་བ་ཟེར་འདུག་དེ་ངའི་ལྟ་བ་མ་རེད། ཆོས་ཀྱི་གནས་ལུགས་དེ་ངས་བཤད་པ་རེད་མ་གཏོགས་ཆོས་ཀྱི་གནས་ལུགས་རེད། ང་ཡི་ལྟ་བ་མ་རེད་ཟེར་ནས་གསུངས་འདུག་སྟེ། ད་དེ་རེད། ད་འདྲ་བོ་འདུག་བ། དེ་ཆོས་ཀྱི་གནས་ལུགས་བཤད་དེ་རེད་མ་གཏོགས་ཟེར་གི་བཅོམ་ལྡན་འདས་ཀྱི་ལྟ་བ་ཅིག་བཟུང་ནས་འདི་ཡིན་ཟེར་ནས་ཁྱེད་ལབ་རྒྱུ་མ་རེད་བ། ཆོས་ཁོ་རང་ཡིན་བསྡད་པ་དེ་རེད་དེ་འདུག་ཟེར་ལེ་རེད་བ། དེ་ནས་དེ་ལ་ལྟ་བ་ཟེར་ཁྱེད་བཤད་རྒྱུ་མི་འདུག་བ། འདི་ང་རང་ཚོ་བསམ་བློ་ཅིག་བཏང་དེ་རེད་བ། འོ་ད་སོ་སོའི་ཕོར་པ་ནང་ལ་ཇ་ཅིག་བླུགས་བསྡད་ཀྱི་ན་འདི་ནང་ཇ་བླུགས་ཀྱི་འདུག་ཟེར་དུས་ཇ་བླུགས་རྒྱུ་རྒྱུ་དེ་བཤད་རེད་མ་གཏོགས་ཁོའི་ལྟ་བ་ཅིག་ཁྱེད་བཤད་དེ་མ་རེད་བ། དེ་ནང་ལ་ཕོར་པ་ནང་ཇ་ཡོད་རྒྱུ་དེ་ཇ་འདུག་ཟེར་ནས་ལབ་རེད་མ་གཏོགས་ང་ཡི་ལྟ་བ་ཇ་བླུགས་ཀྱི་འདུག་ཟེར་ནས་ལབ་དགོས་དོན་མི་འདུག་བ། དེ་དེ་རེད་དེ། དེ་ནས་འོ་ལྟ་བ་ཟེར་ཡ་དེ་གི་འཆིང་འགྲོ་རེད་ཟེར་ཏེ། ད་ལྟ་བ་ཟེར་ཡོང་དུས་ད་རེད་བ། ད་འོ་དེ་འདྲའི་ཞེན་སོང་ན་སོང་ངེས་ཡིན་གྱི་རེད་དེ། འོ་ང་རང་ཚོ་ལྟ་སེ་འདྲ་གཏོང་ན་ལྟ་བ་མེད་ཟེར་གྱི་ན་ཚ་པོ་འདྲ་བྱུང་ས་རེད་བ་དེ། ད་ཞེན་སོང་ན་ཟེར་ཏེ། དེ་ནས་འོ་དོན་དངོས་ཡོད་དེ་དེ་ནས་ཆོས་ནི་མཐོང་མི་ཐུབ་པ་ཆགས་འགྲོ་རེད། འཁོར་བ་ལ་འཆིང་རྫས་ཡིན་ཟེར་ནས་སྲིད་པོ་སྲིད་ཀྱང་སོང་འདུག་བ་དེ། དེ་རེད། ལྟ་བར་ཞེན་སོང་ན་ལོས་ཡིན་རེད་བ་དེ། འོ་ཡ། དེ་ནས་དེ་རེད། ད་དཔེ་དེ་ལ་ག་རེ་སྦྱར་འདུག་ཟེར་འདི་འདྲ་བྱས་ནས་སྦྱར་འདུག་གོ་བདེ་མོ་བྱས་སོང་ཀྱང་། སྔོན་དེ་ནས་ལུང་པ་ཅིག་ནང་ལ་འོ་དེ་ནས་གྲོང་ཚོ་ཅིག་ནང་ལ་དེ་ནས་མི་ཅིག་ཡོད་རེད་ལབ་ཀྱང་། འོ་དེ་ནས་འོ་ཁྱོ་ཤུག་གཉིས་ཡོད་དེ་བ་ཅིག་དེ་ལ་དེ་ནས་བུ་ཅིག་སྐྱེས་རེད་ལབ་ཀྱང་། བུ་དེ་སྐྱེས་ཚུན་ཏེ་ཅི་རེད་ཚུན་ནས་ཨ་མ་དེ་གྲོངས་སོང་རེད་ལབ་འདུག་དེ་ནས་འོ་ཕ་རྒན་དེ་ལ་ད་བུ་ཅིག་རེད་མི་ཅི་མེད་རེད་བ། འོ་ད་དེ་འདྲ་བ་དེ་ཁོ་རང་གི་སུ་ནང་གི་བྱས་ནས་དེ་ནས་འོ་ད་དེ་འདྲ་བྱས་ནས་དེ་ནས་ཡར་སྐྱོང་དེ་འདྲ་བྱས་ནས་དེ་ནས་ཏེ་ཅག་ཆེན་པོ་འདྲ་ཅིག་ཆགས་ལེ་ཡིན་ས་རེད་དེ། ལོ་ཕལ་ཆེར་དེ་ནས་ལྔ་དྲུག་ཙམ་ཆགས་ཡོད་ཀྱི་རེད་བ། འོ་དེ་འདྲའི་རྗེས་ལ་དེ་ནས་པ་ཕ་དེ་དེ་ནས་ཕྱི་ལོགས་ལ་དེ་ནས་ལས་ཀ་བྱེད་ཀྱི་དོན་དེ་ལ་ཕྱི་ལོགས་ནས་འགྲོ་འགྲོ་དུས་སྤུ་གུ་དེ་ནང་ལ་སྐྱོར་གྱི་རེད་ལབ་འདུག་དེ་འདྲའི་བྱས་ནས་སྐྱོར་འཇུག་དུས་འོ་ད་ཇག་པ་སླེབས་འོང་ནས་དེ་ནས་འོ་ལུང་པ་དེ་གྲོང་ཚོ་དེ་མེར་བརྒྱབ། དེ་ནས་ག་རེ་ཟེར་དགོས་མི་འགའ་ཞིག་དེ་ནས་ཁོ་རང་ཚོ་གི་ལས་ཀ་ལས་ནས་ཁྲིད། འོ་དེ་འདྲའི་བྱས་ནས་དེ་ནས་ཁྲིད་ཚོ་རེད་ཟེར་བཙན་ཁྲིད་བྱས་ནས། དེ་འདྲའི་བྱས་འོང་དུས་དེ་ནས་འོ་པ་ཕ་དེ་ཚུར་སླེབས་འདུག་བ། ཚུར་སླེབས་འོང་དུས་ད་སྤུ་གུ་ཡོད་མ་རེད་བ། དེ་ཁང་པ་ནི་མེར་རྒྱག་རྒྱུ་རེད། ད་མེ་རྒྱག་གི་ཟེར་ཡག་ས་མ་ས་ནས་སྤུ་གུ་གི་རོ་ཆུང་ཆུང་ཅིག་རྙེད་རེད་ལབ་འདུག་ད་ངོ་ཐག་ཆོད་རེ་ཆོད་ཡོད་ས་མ་རེད། རྐང་ལག་འདྲ་ད་དེ་འདྲའི་འདྲ་བལྟས་ཀྱི་བལྟས་ཀྱི་ཡོད་རྒྱུ་རེད་བ། འོ་དེ་འདྲའི་དེ་ད་ཁོ་རང་གི་བུ་དེ་ད་དེ་རེད་དེ་འདུག་དྲན་ནས་ཞེན་ཞེན་ནས་དེ་ནས་འོ་ད་དེ་འདྲ་བ་མཆོད་འབུལ་བྱས་མེར་ཕར་བསྲེགས། མེར་བསྲེགས་ཚུན་ནས་འོ་དེ་གི་རུས་ཁུག་དེ་བུམ་པ་ཅིག་ནང་བླུགས་ནས་ད་འདི་ང་སྤུ་གུ་དེ་གི་དེ་ནས་འོ་རུས་ཁུག་ཡིན་དྲན་ནས་དེ་ནས་ད་ཁོ་རང་གི་ནང་དེ་ཉར་ཚགས་བྱས། དེ་ནས་འོ་དེ་འདྲ་བྱས་ནས་ད་སང་ཞོགས་རྡོ་ཡོད་རྒྱུ་རེད་བ། ད་དེ་རེད་དྲན་ནས་ཧ་ཅང་གི་ཞེན་པ་ཆེན་པོ་རེད་ནས་འོ་དེ་འདྲ་བྱས་ནས་དེ་ནས་བསྡད་ཀྱི་འདུག་བ། འདི་སྤུ་གུ་དེ་དངོས་གནས་འདྲ་བྱས་ན་འོ་ཇག་པ་དེ་གིས་ཁྲིད་སོང་འདུག་བ། གསོད་ཡོད་ས་མ་རེད། ད་མེར་འབར་ཡོད་ས་མ་རེད། ཇག་པ་དེ་གིས་ཁྲིད་འདུག་པ་རོ་དེ་ལ་ཇག་པའི་ལག་ནས་ཚུར་ཤོར་ནས་འོ་ཚུར་ཤོར་འོང་དུས་དེ་ནས་ག་ལེ་དེ་ནས་ད་སྔོན་མ་གི་ཁང་པ་འོ་ས་དེ་ནས་སོང་ནས་ད་ཁང་པ་ཐབས་ཆག་འདྲ་ཅིག་རྒྱུ་ལེ་ཡིན་ས་རེད། འོ་དེ་འདྲ་བྱས་ནས་རྒྱ་དེ་འདྲ་བྱས་འཇུག་དུས་མཚན་མོ་ཅིག་ལ་ལུས་རེད་ལབ་འདུག་བུ་དེ། ཁོ་རང་གི་དངོས་གནས་ཀྱི་བུ་དེ། དེ་རོ་སྒྲོག་འདུག་རྒྱུ་དེ་ཁོ་རང་གི་བུ་ཡིན་ས་མ་རེད། ད་དེ་ཨ་ཚ་བུ་ཁྱེད་ཀྱི་རོ་ཁྱེད་རྙེད་འདུག་བ། འོ་དེ་རེད་དྲན་ད་ཞེན་དེ་རེད་བ་དེ། ད་དེ་འདྲའི་བྱས་ནས་སྤུ་གུ་དེ་གི་སྒོ་གདང་དུས་ཕ་དེ་གི་ཁྱོན་ནས་འཚོལ་ཡོད་མ་རེད་ཟེར་དེ། ད་ཁོའི་བུ་དེ་ཤི་འདི་རེད་མེད་པ་རུས་ཁུག་ད་ཡོད་རྒྱུ་འདི་རེད་མ་གཏོགས་ཟེར་ད་ཤི་དེ་རེད་དྲན་ནས་ཐག་བཅད་དེ་ཕུ་ན་ཞེན་དེ་རེད་བ། དངོས་གནས་ཁོ་རང་སྤུ་གུ་སླེབས་འོང་དུས་མ་ཚ་ནས་དེ་ནས་སྒོ་མ་ཕྱེ་བ་བྱས་ཏེ། སྤུ་གུ་དེ་སང་དུ་ཐག་བཅད། ད་ཁྱེད་ཀྱིས་ད་ང་ཕ་དེ་ན་བསྡད་ཡོད་ས་མ་རེད་དྲན་ནས་དེ་ནས་ལུང་པ་གཞན་ལ་འགྲོ་ནས་དེའི་ཚུན་ཆད་ནས་སྤུ་གུ་དང་ཕ་གཉིས་དེ་མ་ཚ་ནས་ཐུག་ཡོད་མ་རེད་ལབ་འདུག་དེ། དེ་དེ་རེད། ད་དེ་ནང་ས་ནང་བཏང་དེ་རེད་བ། དེ་ནས་རུས་ཁུག་དེ་ཁོ་རང་གི་བུ་མ་རེད་དེ་བུ་ཡིན་པ་ཞེན་དེ། དེ་གི་དགྲ་ཟུར་དེ་ཞེན་པ་དེ་གི་ལྟ་གི་དེ། བུ་ཟེར་ནས་མ་ཚ་ནས་སྒོ་གདང་ནས་ཁོ་གི་སྤུ་གུ་ཅིག་ཡིན་རྒྱུ་རེད། མ་ཚ་ནས་བློ་ནང་འཁོར་ཐུབ་ཀྱི་ཡོད་མ་རེད། འཁོར་མི་ཐུབ་དགོས་དོན་དེ་ག་རེ་རེད་སུ་རེད་ཟེར་འོང་དུས་འོ་ད་དེ་ག་རེ་ཟེར་དགོས་རེད། སྤུ་གུ་གཞན་པ་ཤི་དུས་ཀྱི་རོ་དེ་ཁོ་རང་གི་སྤུ་གུ་རེད་དེ་ནི་དེ་ལ་ཐག་བཅད་དེ་ཞེན་སོང་རེད་བ་དེ། ཐག་བཅད་ཅིག་ཞེན་སོང་། ཐག་བཅད་དེ་ཞེན་སོང་བ་ཡིན་ཙང་མ་ཡིན་པ་ཅིག་ལ་ཞེན། ཡིན་པ་དེ་སྒོ་ལ་ཕུད་ཐུབ་རེད་དེ་ནི། འོ་དེ་དེ་རེད་དོ། ད་དེ་ནི་མ་ས་ནག་ཅིག་མཐོང་རྗེས་ན་ཧ་གོ་འདུག་སྟེ། སྤུ་གུ་ནི་དེ་ཆུ་ནས་མི་མཐོང་བ་བྱས་དེ་ནི་སྒོ་ལ་ཕུད་བྱས་ཕུད་དེ་རུས་ཁུ་དེ་སྤུ་གུ་དེར་ཞེན་བསྡད་ཀྱི་རེད་དེ། འོ་དེ་དེ་རེད། འོ་ད་དེ་འདྲའི་ཆགས་འགྲོ་རེད་ལབ་འདུག་འོ་དེ་རེད་དེ་ནི། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ཡང་ཙང་། ཁོ་ཁས་ལེན་ཡོང་དུས་སོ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 ་ཡིག་ཆ་ཡིན་ན་འདྲ་ག་རེ་ཡིན་ན་འདྲ་ཁས་ལེན་རྒྱུ་ཡོད་རེད། དེ་ནས་དེ་རྩོད་པའི་ནི་ག་ལ་དེ་ནང་གི་ཁས་ལེན་དོན་དངོས་ཐོག་ལ་ཁྱེར་རན་འདུག་སོ་སོ་གི་དཔྱད་པ་བྱེད་ཡ་ཅིག་རེད་དེ་འདུག་བ་དེ། འོ་དེ་དེ་རེད། དེ་འདྲའི་བྱས་ནས་མ་བྱེད་དེ་རེད། འོ་དེ་རེད། ཡང་དེ་ནས་འོ་ད་ད་མང་པོ་བཤད་དགོས་ཐབས་མི་འདུག་རེད་བ། ཁྱེད་ཕན་ས་མ་རེད། འོ་དེ་རེད། འོ་ཡ་ད་དེ་རེད། འོ་དེ་འདྲ་རེད། ག་རེ་རེད་འདུག་ད། ང་རང་ཚོ་ག་ནས་འགྲོ་སོང་། འོ་ལགས་སོ། དེ་རེད་དེ་རེད། འོ་དེ་རེད། ད་ང་རང་ཚོ་དེ་བཤད་དགོས་དོན་ག་རེ་ཡིན་ཟེར་དུས་འདི་ནང་ནས་དེ་ནས། འོ་ལགས་སོ། དེ་ནས་དང་པོ་དེ་ལ་སྔོ་འཛིན་ལྟ་བུ་མྱོང་བ་ཅིག་ཡོད་པ་ཅིག་དྲན། དེ་མྱོང་བ་དེ་གཞན་མྱོང་ཟེར་ཡ་དེ་མ་རེད་ཟེར་ནས་རིགས་པ་གཉིས་ཀྱི་སྒོ་ནས་དྲན་སོང་བ་དེ། གཞན་མྱོང་རིགས་པ་གཉིས་ཀྱི་སྒོ་ནས་བཀག་བཀག་ཉེ་ས་རེད། སེམས་ཙམ་པ་རེད། དེ་ནས་ད་ག་རེ་དྲན་ཐུབ་ཀྱི་འདུག་ཟེར་དུས་འོ་དེ་ནས་རང་མྱོང་རེད་ཟེར་ཏེ། རང་མྱོང་ཡིན་དེ་བས་ཙང་ད་རང་རེ་རེ་མི་འགྲོ་ས་ཡོད་མ་རེད་ཟེར་ཏེ། འོ་ད་ཁ་ཆེ་གི་སྒྲུབ་སྟངས་དེ་དེ་འདྲས་བྱས་ནས་སྒྲུབ་ཀྱི་ཡོད་རེད། སེམས་ཙམ་པ་གི་དེ། རང་ལུགས་ཀྱི་ག་རེ་ལབ་སོང་། འོ་རང་མྱོང་ཡང་ཡོད་མ་རེད། གཞན་མྱོང་ཡང་ཡོད་མ་རེད། དེ་ནས་ཁ་ཚོན་གང་ཡང་ཆོད་མ་རེད་ཟེར་ཏེ། དེ་རེད་དེ། མྱོང་བ་ཅིག་ཡོད་ན་གཞན་མྱོང་ཡོད་དགོས་དོན་ཆེ་ཡོད་མ་རེད། རང་མྱོང་ཡོད་དགོས་དོན་ཆེ་ཡོད་མ་རེད་ལབ་ཀྱི་ཡོད་རེད། རང་མྱོང་གཞན་མྱོང་གཉིས་ཀ་མེད། རང་ལུགས་ལ་དེ་རེད་དེ། འགའ་ཞིག་གིས་རང་མྱོང་ཡོད་ལབ་འདུག་དེ་དེ་མ་རེད། རང་མྱོང་ཡོད་མ་རེད། རང་མྱོང་ཡོད་མ་རེད། གཞན་མྱོང་ཡོད་མ་རེད། གཉིས་ཀ་ཡོད་མ་རེད། དེ་ཡི་ཅིག་ནོར་འགྲོ་ས་ཚེ་ག་བ་ལབ་རེད། ངས་ད་འདི་ལས་ལེན་པ་དབུ་མའི་སྤྱི་དོན་ནང་ལ་འོ་ཁ་ཆེ་གི་དེ་འདྲ་བྱས་ནས་རང་མྱོང་འདུག་དེ་གི་མྱོང་བ་གང་བྱས་དེ་ཉིད་དེ་ངོ་བོ་ཅན་ཡིན་པའི་ཕྱིར་ཟེར་ལབ་དུས་འོ་དེ་ནི་དེ་ལ་མ་ཁྱབ་སྟེ་ཟེར་ནས་ལབ་ཡོད་རེད་དེ། དེ་ལ་མ་ཁྱབ་སྟེ་ལབ་དུས་དེ་ནས་འོ་ལགས་སོ། དེ་ནས་འོ་གཞན་མྱོང་ཡོད་པར་ཐལ། འོ་ལགས་སོ། བཅད་ཤེས་ཀྱིས་རོ་མྱོང་བ་གང་བྱས་འོ་དེ་ཉིད་དེ་ངོ་བོ་གཞན་ཡིན་པའི་ཕྱིར་ཟེར་དེ་འདྲ་གཏོང་འདུག་བ། འོ་དེ་འདྲ་བ་དེ་དེ་ནས་ངོ་བོ་གཅིག་པ་གི་སྒོ་ནས་མྱོང་སོང་ན་རང་མྱོང་ལབ་གི་མ་རེད་ལབ་ཀྱི་ཡོད་རེད། ག་དེ་ཡིན་གྱི་ཡིན་ན་ངོ་བོ་ཐ་དད་ཀྱི་མྱོང་སོང་ན་ཁྱེད་རང་ད་ནས་གཞན་མྱོང་རྒྱག་དགོས་འདུག་ཟེར་དེ་འདྲ་གི་ཐལ་བ་ཅིག་རེད་མ་གཏོགས་རང་མྱོང་ཡོད་ཟེར་ནས་མ་རྩ་ནས་གསུང་རྒྱུ་ཡོད་མ་རེད། རང་མྱོང་ཡོད་མ་རེད། གཞན་མྱོང་ཡོད་མ་རེད། ག་རེ་ཐོག་དེ་འདུག་འོ་དེ་ནས་རང་མྱོང་གཞན་མྱོང་གཉིས་ཀ་དེ་གྲུབ་མཐའ་གི་དེ་ནས་ཕར་བཟོས་ཡོད་རྒྱུ་ཅིག་རེད་མ་གཏོགས་འཇིག་རྟེན་གྱི་དེ་ནས་བློ་རང་ག་བ་ལ་དེ་མི་འདུག་ཟེར་ནས་དེ་ལབ་ཀྱི་ཡོད་རེད། ད་དོན་དག་ལ། འོ་དེ་རེད། ད་ད་རེས་ཐ་ན་བཞག་འཇོག་མ་གཏོགས་དུས་ཚོད་ག་རང་འགྲོ་ཚར་འདུག